ད་ལྟ་མི་མང་པོ་ཞིག་ཅིག་གིས་དེའི་ཕུལ་ཤོག་སྦྱོང་སྟངས་དེ་ཧ་གོ་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་ད་སོ་སོ་སོ་གི་དངོས་དྲང་ནས་ཧ་གོ་མཁན་མི་དེ་ཚོ་ལ་སྐད་ཆ་དྲིས་ནས་འོ་སྦྱོང་རྒྱུ་གི་རེ་བ་དང་སྨོན་ལམ་ཡོད། རྒྱུ་མཚན་ག་རེ་ཡིན་ཟེར་བ་ན་ང་ཚོ་དངོས་གནས་དྲང་གནས་ཀྱི་ད་ལྟ་བཅའ་ཁྲིམས་སྲུང་སྐྱོབ་དང་དམངས་གཙོ་སྲུང་སྐྱོབ་དེ་ནས་རྒྱལ་བ་རིན་པོ་ཆེ་གིས་ང་ཚོ་བོད་པ་ལ་གནང་བཞག་པ་གི་སྤྱི་བཏང་བ། དམངས་གཙོ་དེ་དངོས་དྲང་གནས་ཀྱི་སྲུང་སྐྱོབ་བྱ་ཆེད་དུ་རེད་བ། ཁྲིམས་ཀྱི་སྐྱོང་དབང་རྒྱུ་དེ་སྲུང་སྐྱོབ་བྱ་ཆེད་དུ་རེད། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། ང་ཚོ་བོད་པ་ཟེར་ཡ་དེ་སངས་རྒྱས་རྒྱལ་བ་རིན་པོ་ཆེ་སྐུ་མ་བཞུགས་པའི་དེ་འདྲ་གི་ཆུ་ཚོད་ཅིག་བྱུང་བ་ཡིན་ན་ད་ང་ཚོ་བོད་པ་ཚང་མ་རིགས་རིགས་བྱས་ནས་ཀྱི་མཉམ་པོ་གནས་ཐུབ་ཤེས་ཅིག་དང་མཉམ་པོ་རིགས་ཤེས་ཐུབ་ཤེས་ཅིག་ཡོད་པ་དེ་ད་བཅའ་ཁྲིམས་ཆགས་བསྡད་ཡོད་རེད། བཅའ་ཁྲིམས་དེ་དྲང་མོ་དང་བདེན་པ་དེ་འདྲ་ཅིག་ཡོད་པ་ཙམ་ཞིག་མ་ཟད། ཡོད་དགོས་པ་ཙམ་ཞིག་མ་ཟད། ད་ལྟ་ད་དེ་དངོས་དྲང་གནས་ཀྱི་བཅའ་ཁྲིམས་གཞི་བཞག་བྱས་ནས་འགྲོ་དགོས་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་དེ་འདྲ་གཞི་བཞག་བྱས་ནས་འགྲོ་ཡག་གི་ང་ཚོ་གོམས་གཤིས་དང་ལམ་ཁ་ཅིག་བསྟེན་དགོས་པ་དེ་གལ་ཆེན་པོ་ཞིག་ཅིག་རེད། ད་ད་ལྟ་བར་དུ་ང་ཚོ་དེ་གོམས་གཤིས་དེ་ཞེ་དྲག་ཡོད་པ་མ་རེད། ད་སྔོན་མ་བཀའ་ཤག་སྔོན་མ་སྐབས་དུ་བ་ལ་ཡིན་པ་ཡིན་ནའང་སྲིད་སྐྱོང་བློ་བཟང་སེང་གེ་ཁོ་རང་དངོས་སུ་གསུང་གི་འདུག་ད་ཕན་དཔེར་ན། ལས་བྱེད་ཀྱི་གནས་སྤོ་བྱེད་དགོས་པ་ཡིན་པ་ཡིན་ནའང་ཤོག་གུ་སེར་པོ་དེ་སྤྲད་ཀྱི་འདུག་ཤོག་གུ་སེར་པོ་སྤྲད་ལས་གཞུག་ལ་ཡང་འོ་འགྱུར་བ་གཏོང་ཐུབ་ཀྱི་ཡོད་རེད་ཟེར་གྱི་འདུག་དེ་ནས་སོ་སོ་གི་ད་ངོ་ཤེས་པ་དང་ཆོལ་ཁ་འདྲ་བོ་དང་ད་ཆོལ་ཁ་དང་ཆོས་ལུགས་དེ་འདྲ་ཡོད་རེད་བ། ཆོལ་ཁ་ཚོགས་པ་དེ་འདྲ་བསྒྱུར་ནས་སྐུ་ངོ་དེ་ཚོ་བསྒྱུར་ནས་ཟུར་པ་དེ་ཚོ་བསྒྱུར་བ་ཡིན་ན་དེ་ནས་གནས་སྤོ་བྱེད་ཡག་གི་དཔེ་དེ་ཤོག་གུ་དེ་སྤྲད་པ་ཡིན་ནའང་ཤོག་གུ་སེར་པོ་དེ་སྤྲད་པ་ཡིན་ནའང་འོ་དེ་འདྲ་གནས་སྤོ་མ་བྱེད་མཁན་གི་དེ་ཚོ་སྡོམ་པ་ལ་བརྟེན་ནས་གི་དེ་འདྲ་བྱས། བཞག་འཇུག་གི་རེད་ཟེར་གྱི་འདུག་དེ་འདྲ་ཡིན་པ་ཡིན་ན་དེ་ནས་མི་མང་ཉམ་ཆུང་དང་རྒྱབ་རྩ་མེད་མཁན། འབྲེལ་བ་མེད་མཁན་དེ་ཚོ་ཚང་མ་འོ་ད་ལྷག་འགྲོ་རེད་བ། དེ་འདྲ་ཞིག་ལྷག་པ་ཡིན་ན་སྤྱི་བཏང་གི་སྤྱི་ཚོགས་ཀྱི་ལམ་ལུགས་ཁོ་རང་དྲང་མོ་ཅིག་ཡོང་གི་ཡོད་མ་རེད། དེ་ནས་ད་ལས་བྱེད་པ་དེ་ཚོ་ལ་དཔེ་དེ་དཔོན་པོ་དེ་ཚོ་ལ་དཔེ་སྤྲེལ་ལད་སྤྲེལ་ལད་ཞེ་པོ་འཁྲབ་དགོས་འདུག་ལས་བྱེད་པ་ཚོ་ལ་སྤྲེལ་ལད་ཞེ་པོ་འཁྲབ་དགོས་ཡོད་རེད། ད་སྤྲེལ་ལད་ཞེ་པོ་འཁྲབ་པ་ཙམ་དུ་མ་ཟད་དཔེ་དེ་ངན་པ་འདྲ་བོ་སྤྲད་ནས་དེ་འདྲ་ཡོད་རེད་བ། དེ་རྒྱ་གར་ནང་ལ་དང་རྒྱ་མིའི་ནང་ལ་ཡིན་པ་ཡིན་ནའང་དེ་འདྲ་སྤྲད་ཡག་གོམས་གཤིས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ད་ལ་རྒྱ་མིའི་ནང་ལ་关系ཟེར་གྱི་ཡོད་རེད་བ། ལ关系ཟེར་བ་ཡིན་ན་འབྲེལ་བ་ཟེར་གྱི་ཡོད་རེད་བ། འབྲེལ་བ་དེ་ཞེ་པོ་བསྒྱུར་དགོས་པ་ཡིན་ན་དེ་ནས་གཙོ་བོ་དེ་ཁྲིམས་དང་སྒྲིག་གཞི་སྒང་ལ་འགྲོ་གི་ཡོད་མ་རེད། ཁྲིམས་དང་སྒྲིག་གཞི་སྒང་ལ་མ་འགྲོ་བ་ཡིན་ན་དེ་ནས་དེ་གོམས་གཤིས་ངན་པ་དེ་གི་དེ་ནས་སྒང་ནས་གི་དཔོན་པོ་དེ་ཚོ་དཔེ་དེ་རུལ་སུངས་ཆགས་ནས་གི་སོ་སོ་གི་གྲོགས་པོ་དང་གཉེན་ཉེ་བ་དེ་ནས་སོ་སོ་ལ་སུས་པེ་ཤ་མང་པོ་སྤྲད་པ་ཡིན་ན་སུས་ལྐོག་རྔན་མང་པོ་སྤྲད་པ་ཡིན་ན་དེ་ནས་དེ་ལ་གདོང་པ་བསྟན་ནས་གི་ད་ལས་ཀ་ལས་གི་ཡོད་རེད། དེ་འདྲ་གི་གོམས་གཤིས་དེ་ད་ང་ཚོ་སྐུ་དྲག་མི་དྲག་སྔོན་མ་གི་ནང་ལ་ཡོད་རེད་བ། ད་རྭ་སྒྲེང་དང་སྟག་སྒྲེང་དེ་ཚོ་དཔེ་དེ་རྒྱལ་པོ་རྒྱལ་ཐོག་དེ་གཉིས་ཀ་རྒྱལ་པོ་རྒྱལ་ཐོག་གཉིས་བྱུང་ཡོད་རེད། གཉིས་ཀ་དཔེ་དེ་རུལ་སུངས་པ་དེ་འདྲ་རེད། ཁོ་རང་ཚོ་ལ་དཔེ་དེ་པེ་ཤ་སུས་མང་བ་སྤྲད་པ་ཡིན་ན་དེ་ལ་ད་གཞུང་གི་བོད་གཞུང་གི་ནང་ལོགས་ནས་གི་གོ་གནས་མང་པོ་སྤྲད་ཡ་དང་གོ་གནས་ཆེན་པོ་སྤྲད་ཡ་དེ་འདྲ་བྱས་ནས་གི་འགྲོ་གི་ཡོད་རེད། དེའི་གོམས་གཤིས་ལོག་པ་དང་ངན་པ་དེ་ད་ལྟ་ཡིན་པ་ཡིན་ན་ང་ཚོ་རྡ་རམ་ས་གི་སྤྱི་ཚོགས་གི་དེ་ད་སྐུ་ངོ་དེ་ཚོ་དང་ཟུར་པ་དེ་ཚོ་སྤྱི་ཚོགས་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་དར་འདུག་ད་ལྟ་ཡང་མཚམས་ཆད་ཐུབ་ཀྱི་མི་འདུག་ད་སྲིད་སྐྱོང་བློ་བཟང་སེང་གེ་སྐབས་དེ་བ་ལ་སྤྱི་བཏང་སྲིད་སྐྱོང་བློ་བཟང་སེང་གེ་ཁོ་རང་ང་བི་ལ་ཀུ་པེ་ནས་དངོས་སུ་གསུང་གི་འདུག་བི་ལ་ཀུ་པེ་ནས་དངོས་སུ་གསུང་གི་འདུག་ཁོ་ལ་ད་སྲིད་སྐྱོང་ལྡི་ལི་བཞུགས་ལ་དཔེ་དེ་ཀེ་ལ་སྤྲད་ཀྱི་འདུག་མར་སྤྲད་ཀྱི་འདུག་དེ་འདྲ་བྱས་ནས་ངན་པ་ཞེ་པོ་ཅིག་སྤྲད་ཀྱི་འདུག་ཟེར་གྱི་འདུག་སྤྲད་ནས་དེ་ནས་དམིགས་ཡུལ་དེ་ག་རེ་ཟེར་བ་ཡིན་ན་ད་སོ་སོ་ཉེ་བ་དང་སོ་སོ་འབྲེལ་ཡོད་ཀྱི་མི་དེ་ཚོ་ས་གནས་ད་སྡུག་པ་དེ་ཚོ་ལ་མི་གཏོང་བའི་ཆེད་དུ། ལས་བྱེད་གནས་སྤོ་སྡུག་པ་དེ་ཚོ་མི་བྱ་ཆེད་དུ། འོ་དེ་འདྲ་རེད་ཟེར་གྱི་འདུག་དེ་འདྲ་བྱས་ནས་ཁོ་གི་དེ་ནས་མར་སྤྲད་ཀྱི་འདུག་ཀེ་ལ་སྤྲད་ཀྱི་འདུག་མོག་མོག་སྤྲད་ཀྱི་འདུག་ཟེར་གྱི་འདུག་དེ་ཚོ་ག་ཚོད་སྤྲད་པ་ཡིན་ནའང་འཇམ་རུ་འགྲོ་ཡ་མེད་པ་དེ་ཁོ་ཚོས་ཧ་གོ་ནས་ཁོ་གི་དེ་ནས་དེ་གཞུག་ལ་དཔེ་དེ་ཁོ་རང་ཚོ་ཡོང་གི་མི་འདུག་ཟེར་གྱི་འདུག་འོ་དེ་འདྲ་ཞིག་མ་ཡོང་མྱོང་དབང་གིས་དེ་ནས་གངས་སྐྱིད་ཀྱི་ལས་བྱེད་པ་མང་པོ་ཞེ་པོ་ཅིག་དཔོན་པོ་མང་པོ་ཞེ་པོ་ཅིག་གཞུང་ཞབས་དང་ཟུར་པ་མང་པོ་ཞེ་པོ་ཅིག་དཔེ་ཁོང་ཁྲོ་ཟ་འདུག་ཁོ་རང་ཚོ་ལ་རྩ་བ་ཉིད་ནས་གི་སྡོམ་པ་སྤྲད་ཀྱི་མི་འདུག་བསམ་ནས་གི། འོ་དེ་འདྲ་བྱས་ནས་གི་ད་གངས་སྐྱིད་ཀྱི་ལས་བྱེད་པ་མང་པོ་ཞེ་པོ་ཅིག་སྲིད་སྐྱོང་བློ་བཟང་སེང་གེ་ལ་མི་དགའ་དགོས་ཡ་རྒྱུ་མཚན་གཙོ་བོ་དེ་རེད། དེ་ནས་ལས་བྱེད་པ་དེ་ཚོ་དང་དཔོན་པོ་དེ་ཚོ་བསྒྱུར་ནས་དེ་ནས་རྡ་རམ་ས་ལ་ནས་གི་དར་ནག་ཚོགས་པ་མང་པོ་ཞེ་པོ་ཅིག་ཡ་འཕེལ་རྒྱས་བྱུང་དགོས་ཡ་དང་འཚར་ལོངས་བྱུང་དགོས་ཡ། འོ་གནད་འགག་ཏིག་ཏིག་དེ་ཡོད་རེད། ཁོ་རང་ཚོའི་ཚང་མ་གི་སྐུ་ངོ་དེ་ཚོའི་རྐུབ་ལ་རྒྱུག་ནས་རྐུབ་བརྡབ་ནས་གི་ཁྲིམས་དང་སྒྲིག་གཞི་གི་ལས་ཀྱང་སྐུ་ངོ་དེ་ཚོ་རྩ་ཆེན་པོ་ཞེ་པོ་ཅིག་རེད་བསམ་ནས་གི། དེ་ཚོ་ཁྲིམས་ཀྱི་སྒང་ལ་བཞག་ནས། དེ་ནས་དེ་ཚོ་དང་དེ་ཚོ་ཞུ་གཏུག་བྱས་ནས་དེ་ཚོའི་ཆེད་དུ་ད་རྫུན་མ་བྱས་ནས་དཀྲོག་གཏམ་སྤེལ་ནས་དེ་ཚོ་ལ་རྒྱབ་སྐྱོར་བྱས་ནས་གི་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་འདྲ་བྱས་ནས་གི་ད་ལྟ་ང་ཚོ་ཁྲིམས་དང་སྒྲིག་གཞི་སྒང་ལ་ཡག་པོ་འགྲོ་ཐུབ་ཀྱི་ཡོད་མ་རེད། ཁྲིམས་དང་སྒྲིག་གཞི་སྒང་ལ་ཡག་པོ་འགྲོ་མ་ཐུབ་པའི་དབང་གིས་ད་ལྟ་ང་ཚོ་ད་སྤྱི་འཐུས་ཀྱི་དམ་འབུལ་བྱེད་ཡ་དང་གྲོས་ཚོགས་ཚོགས་མ་ཐུབ་པ་དང་། དེ་མ་ཟད་སྐུ་ངོ་དང་ཟུར་པ་དེ་ཚོས་དཔེ་དེ་བཙན་པོ་དབང་ཡོད་བྱས་ནས་གི་ཁོ་རང་ཚོ་ཁྲིམས་ལུགས་མེད་ས་ལ་ཁྲིམས་ལུགས་གསར་དུ་བཟོས་ནས་ད་དེ་སོ་མོ་ཏོ་ཟེར་ཡ་དེ་གསར་དུ་བཟོས་ཀྱི་རེད་བ། ཁྲིམས་ཀྱི་དངོས་གཞི་ཟེར་ཡ་དེ་སྤྱི་བཏང་སྤྱི་འཐུས་ལ་སྐད་ཆ་མ་རེད་ཉག་ ཁོ་རང་ཚོས་གསར་དུ་བཟོས་ནས་བཟོས་པ་ཙམ་དུ་མ་ཟད་བཟོས་པ་དེ་རྦད་དེ་ཉེས་པ། གཞུག་ལ་སྤྱི་འཐུས་ལ་ད་ཉེས་པ་བཅད་པ་དེ་རེད། སྤྱི་འཐུས་རྒྱུན་ལས་ལ་ཉེས་པ་བཅད་ནས་དེ་ནས་ད་ལྟ་དཀའ་ངལ་བྱུང་དང་འབྱུང་བཞིན་པ་དེ་རེད། དེ་ཙམ་དུ་མ་ཟད་ཁོ་ཚོས་དེ་འདྲ་བྱས་པ་ཡིན་ན་ཡང་ད་ལྟ་ཡང་རྦད་དེ། དེ་ངོས་ལེན་མ་བྱས་པ་བྱས་ནས་ཁོ་རང་ཚོའི་ཁྲིམས་ཀྱི་སྒང་ལ་ཡོད་པ་ནང་བཞིན་དུ་ལས་ཀ་ལས་ཀྱི་ཡོད་རེད། ཁོ་རང་ཚོའི་རྦད་དེ་ཁྲིམས་ལུགས་སྒང་ནས་ཡོད་པ་གི་སྤྱིར་བཏང་སྤོབས་པ་ཅིག་ཡོད་རེད། སྤྱིར་བཏང་འཛམ་བུ་གླིང་རྒྱལ་ཁབ་གང་དང་གང་ཡིན་ན་འདྲ་གི་འདུག་དེ་མང་གཙོ་ལ་དཀའ་ངལ་སྤྲད་མཁན་གཙོ་བོ་དེ་དམག་དཔོན་ཆེན་པོ་དང་ཆབ་སྲིད་པ་ཆེན་པོ་དེ་ནས་ཚོང་པ་ཆེན་པོ་དེ་ནས་ཟུར་པ་དང་སྐུ་ངོ་དེ་ཚོ་རེད་བ། དེ་ཚོ་རྦད་དེ་ཁོ་རང་ཚོའི་ཆེ་ཡ་མང་དྲགས་ནས་གི་དེ་མིན་ལ་ད་དབྱིན་ཇི་སྐད་ནས་གི་ཞུ་བ་ནི་ཨོ་ལི་གྷར་ཟེར་གི་རེད་བ། ཨོ་དེ་ཚོ་རྦད་དེ་ཆེ་ཡ་མང་དྲགས་ནས་གི་དེ་འདྲ་བྱས་ནས་ད་ང་ཚོ་དཀའ་ངལ་ཡོང་དང་ཡོང་བཞིན་པ་རེད། སྤྱིར་བཏང་བཙན་བྱོལ་གཞུང་ནང་ལོགས་ནས་ཡིན་པ་ཡིན་ནའང་ཁོ་ཚོས་སྤྱིར་བཏང་ཁ་ཅིག་གི་ཨ་རི་ནང་ལོགས་ནས་ཡིན་པ་ཡིན་ན་ཌིབ་སི་ཊེ་ཊི་དེ་འདྲ་ཟེར་གི་ཡོད་རེད་བ། ཁོ་ཚོས་རྦད་དེ་གཞུང་གི་རྒྱབ་ལོགས་ནས་གི་བསྡད་ནས་གི་དང་ངོ་ཡོད་གི་གཞུང་གི་དབང་ཆ་ཚང་མ་ཁོ་ཚོས་ཁྱེར་ནས་གི་ཁོ་ཚོས་ཁྲིམས་ཀྱི་སྒང་ལ་བསྡད་ནས་གི་ལས་ཀ་འདྲ་མི་འདྲ་ལས་ནས་ལས་པ་དེ་ཡང་ཁོ་རང་ཚོའི་སྒེར་པ་གི་དང་ཁོ་རང་ཚོའི་སྐུ་ངོ་ཉུང་ཤས་ཅིག་གི་1%ཙམ་ཞིག་གི་ཁེ་ཕན་ཆེད་དུ་དེ་འདྲ་བྱས་ནས་གི་ལས་ཀ་ལས་ཀྱི་ཡོད་རེད། འོ་དེ་འདྲ་གི་སྒྲིག་གཞི་དང་ལམ་དང་ལུགས་སྲོལ་ཅིག་ཡོད་པ་ཡིན་ན་དེ་ནི་ང་ཚོ་བོད་པ་དེ་ཚོས་རྦད་དེ་རེ་སོང་འཇོག་གི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ང་ཚོ་ད་ལྟ་ཉམས་པ་སླར་གསོ་གི་དེ་ཚོ་ལ་རྦད་དེ་ངོ་རྒོལ་བྱས་ནས་གི་དེ་ཚོ་ལ་རྦད་དེ་རྒོལ་ལན་སྤྲད་ནས་དེ་ཚོ་གི་མང་གཙོ་གཏོར་གྱི་ཡོད་པ་ལ་དངོས་དྲང་ནས་ཁ་གཏད་བཅག་ནས། ཚོས་མང་གཙོ་གཏོར་གྱི་ཡོད་པ་དང་སྤྱིར་བཏང་བཅའ་ཁྲིམས་དང་ཁྲིམས་ལུགས་ཇི་བཞིན་དུ་འགྲོ་གི་མེད་པ་དེ་ང་ཚོས་གསལ་བོ་གསལ་རྐྱང་ཧ་གོ་ནས་གི་དེ་ཚོ་ལ་རྒོལ་ནས་གི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དངོས་དྲང་ནས་གི་ཁྲིམས་ཀྱི་སྐྱོང་བ་དབང་སྒྱུར་ཡང་དག་པ་ཅིག་དང་མང་གཙོ་ཚད་ལྡན་ཡང་དག་པ་ཅིག་ཨོ་སྐྱབས་མེད་མགོན་མེད་ཀྱི་མི་དེ་ཚོ་ཚང་མ་ལ་ད་ཁྲིམས་ལུགས་ཇི་བཞིན་དུ་ཨོ་ལྟ་མཁན་དང་སྐྱོང་མཁན། ཨོ་དེ་འདྲ་ཡོད་རྒྱུ་གི་ལམ་དང་ལུགས་སྲོལ་ཡང་དག་པ་ཅིག་ཡོང་ཡ་ཆེད་དུ་ང་ཚོས་འབད་བརྩོན་བྱེད་ཀྱི་ཡོད་རེད། དེ་འདྲ་བྱེད་དགོས་པ་ཡིན་ན་ང་ཚོ་སོ་སོ་ཡིན་པ་ཡིན་ན་སོ་སོའི་ངོས་ནས་རང་ནས་གི་དྲང་མོ་དྲང་རྐྱང་བྱེད་དགོས་པ་དང་། ཨོ་སོ་སོ་གི་བདེན་པ་བདེན་དྲང་བྱེད་དགོས་ཡ། སོ་སོ་ཡིན་པ་ཡིན་ན་ཁྲིམས་ལུགས་ཇི་བཞིན་དུ་ཁྲིམས་ལུགས་གཞི་བཟུང་སྒོ་ནས་གི་ད་ཕྱག་ལས་གནང་དགོས་པ་དེ་གལ་ཆེན་པོ་ཞིག་རེད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། སོ་སོ་གི་ཁྲིམས་ལུགས་མ་ཁུར་པ་ཡིན་ན་དེ་ནས་བོད་མི་མང་གི་རྒྱབ་སྐྱོར་ཐོབ་གི་མ་རེད་བ། མང་གཙོ་ནང་ལོགས་ནས་གི་མི་མང་གི་རྒྱབ་སྐྱོར་མ་ཐོབ་པ་ཡིན་ན་དེ་ནས་ཚར་རེད། རྒྱལ་ཁ་ཐོབ་ཡ་ཡོད་མ་རེད། དེ་འདྲ་ཡིན་པ་རྒྱུ་མཚན་ལ་བརྟེན་ནས་གི་ཡིན་གཅིག་མིན་གཉིས་ང་ཚོ་སོ་སོ་གི་བོད་མི་མང་ལ་ཁྲིམས་ཀྱི་སྐྱོང་ལམ་ཁ་ཡང་དག་པ་ཡོང་བའི་ཆེད་དུ་འབད་བརྩོན་བྱེད་དགོས་པ་དང་། དེ་ཡོང་རྒྱུའི་ཆེད་དུ་དང་པོ་ནས་སོ་སོ་ཡིན་པ་ཡིན་ན་དྲང་མོ་དྲང་རྐྱང་སྒོ་ནས་འགྲོ་དགོས་ཡ་དང་། ཁྲིམས་དང་མཐུན་པའི་སྒོ་ནས་འགྲོ་དགོས་ཡ། ཨོ་བོད་མི་ལ་དངོས་དྲང་ནས་ལྷག་བསམ་རྣམ་དག་གི་ལམ་ཁ་ཡག་པོ་ཅིག་བཟོ་ཡ་ཆེད་དུ་དཀའ་ལས་རྒྱག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ད་དྲང་མོ་དྲང་རྐྱང་བྱ་དགོས་རེད། མ་གཞི་དྲང་མོ་མ་བྱས་པ་ཡིན་ན་དེ་ནི་ད་དར་ནག་ཚོགས་པས་དྲང་མོ་བྱ་གི་མི་འདུག་ཟེར་ནས་ང་ཚོས་དྲང་མོ་མ་བྱས་པ་ཡིན་ན་དེ་ནི་སྐྱིད་པ་ཆགས་སོང་རེད་བ། སྐྱིད་པ་ཆགས་སོང་བ་ཡིན་ན་དེ་ནི་སྟོབས་དང་སྟོབས་ཤུགས་ངོམ་ཡ་མ་བྱས། སྟོབས་དང་སྟོབས་ཤུགས་བསྡུར་ནས་གི་འགྲོ་ཡ་མ་བྱས་ཅིག་དང་། ལམ་དང་ལུགས་སྲོལ་ཁྲིམས་ལུགས་ད་ལྟ་འགྲོ་ཡ་ཅིག་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ན་དེ་ནི་ད་དེ་འདྲ་ཅིག་རྒྱལ་ཁ་ཐོབ་པ་ཡིན་ནའང་ང་ཚོ་རིན་ཐང་ཡོད་མ་རེད། ཤོ་ཉིས་བརྒྱ་རུལ་སུངས་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཕར་ཕྱོགས་རུལ་སུངས་ལ་རྒོལ་དགོས་པ་ཡིན་ན་ང་ཚོ་སོ་སོ་རུལ་སུངས་ཆགས་ཀྱིན་གི་མ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ཁྲིམས་ལུགས་ལྟར་དུ་ཨོ་ཅི་དང་ལས་འགུལ་སྤེལ་ནས་གི་མི་མང་གི་སེམས་ཁམས་བསྐུལ་ནས་མི་མང་གི་རྒྱབ་སྐྱོར་ཐོབ་མཁན་བརྒྱུད་ནས་རིམ་པ་བཞིན་དུ་གི་དར་ནག་ཚོགས་པ་རྩ་མེད་གཏོང་དགོས་ཡ་དང་། རུལ་སུངས་པ་དེ་ཚོ་རྩ་མེད་གཏོང་དགོས་ཡ། ཟུར་པ་དེ་ཚོ་སྒེར་གཅོད་པ་དེ་ཚོ་རྩ་མེད་གཏོང་དགོས་དེ་གལ་ཆེན་པོ་ཞིག་ཅིག་རེད། ཨོ་དེ་ཚོའི་སྒང་ལ་ད་ང་ཚོས་ཕྱག་ལས་གནང་དང་གནང་བཞིན་པ་དང་། མང་པོ་ཞིག་ཅིག་རྒྱབ་སྐྱོར་བྱས་ནས་གནང་གི་ཡོད་པ་དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཟེར་གི་ཡོད། དེ་ནི་ཚང་མ་ལ་ཐུགས་རྗེ་ཆེ།